སྲིད་ཟུང་འབྲེལ་སྐོར་སྐད་བཤད་དེ། དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། ང་རང་ཚོ་ཆོས་སྲིད་ཟུང་འབྲེལ་བྱས། བོད་ལ་ཆོས་མ་དར་གྱི་གོང་ལ་ཡང་ཨ་ནི་བོད་ཀྱི་དེ་ནི་བའི་སྲིད་དེ་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཟེར་ཡག་གི་ལོ་རྒྱུས་ཡོད་པ་ནང་བཞིན། རྒྱལ་རབས་27་ཙམ་ཅིག་རིང་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་མ་ཕེབས་པའི་སྔོན་ལ། ཨ་ནི་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཟེར་ནང་བཞིན་གྱི། ཆོས་རྒྱལ་སྲོང་བཙན་གྱི་དུས་ལ་ཨ་ནི་གཞི་ནས་ད་ཆོས་དེ་དམ་པའི་ཆོས་ཀྱི་དབུ་བརྙེས་པ་རེད་བ། སྐབས་དེ་དུས་དབུ་བརྙེས་སྟངས་དེ་ཡང་ད་ཆབ་སྲིད་པ་ད་སྲིད་ཀྱི་དེ་ནི་འགན་འཁྱེར་མཁན་ཚོ་གི་ཨ་ནི་བསམ་བློའི་དགོས་མཁོ་དང་ཨ་ནི་ད་དེ་ག་ནང་བཞིན་ཁོ་རང་ཚོ་གི་ཨ་ནི་མི་མང་གི་བསམ་བློའི་གི་ད་ཕ་གི་ཅིག་འགྱུར་ལྡོག་ལ་བརྟེན་ནས་ཆོས་དེ་བོད་ནང་དར་ཐུབ་པ་རེད་མ་གཏོགས། ཆོས་ཁོ་རང་རང་ཚུགས་སྟོབས་ཤུགས་ཀྱི་ཐོག་ནས་ཆོས་དེ་དར་ཐུབ་པ་དེ་འདྲ་ཅིག་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཞན་ལ་བརྟེན་ནས་བྱེད་དགོས་ཡ་དང་། གཞན་ལ་བརྟེན་ནས་ཚང་མ་ཅིག་རྟེན་འབྲེལ་ལྟོས་གྲུབ་རེད་བ་རྐྱང་རྐྱང་ཅིག་ཡིན་པ་ཡིན་དུས། བྱས་ཙང་ང་རང་ཚོ་གི་དེ་ཆོས་དེ་ཆབ་སྲིད་ལ་བརྟེན་ཡ་ཅིག་དང་། ཆབ་སྲིད་དེ་ཆོས་ལ་བརྟེན་ཡ་ཅིག་དེ་འདྲའི་གི་གནས་ཚུལ་ཅིག་སྔན་མ་ནས་ཡོང་བསྡད་ཀྱི་ཡོད་རེད། ཡིན་ན་དེ་རྒྱུ་མཚན་དུ་བྱས་ནས་ཟུང་དུ་འབྲེལ་ནས་ཁོ་གཉིས་ཁ་བྲལ་ཐབས་མེད་པ་ཅིག་དེ་འདྲ་རེད་པས་ས་དེ་ཁྱོན་ནས་མ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ང་རང་ཚོ་རྒྱལ་རབས་ལོ་རྒྱུས་ནང་ལ་ཡོད་བསྡད་པ་ནང་བཞིན་གྱི་དེ་ནི་རྒྱལ་རབས་ཀྱི་ནང་ལོགས་ལ་ཡོད་རེད་བ། ད་ས་སྐྱ་དང་འབྲི་གུང་པའི་དམག་ཟེར་བྱས། དེ་ག་ནང་བཞིན་གྱི་འགྲོ་མགོན་ཕག་མོ་གྲུ་པ་གི་དེ་ནི་ཕག་གྲུ་གི་ནང་ཁུངས་ཀྱི་དེ་ནི་དཔེ་ཆབ་སྲིད་པའི་དབང་ཆ་ཐོག་ལ་ཡང་མ་མཐུན་པའི་དེ་ནི་དཔེ་རྙོག་འཛིང་ཆེན་པོ་ཞེ་དྲག་བྱུང་བ་རེད་བ། དེ་ག་ནང་བཞིན་རེད། དེ་ག་ནང་བཞིན་རིན་སྤུངས་པ་དང་དགེ་ལུགས་པའི་དམག་ཟེར་མཁན་འདྲ་བོ། རྙིང་མ་དང་དགེ་ལུགས་པའི་དམག་ཟེར་མཁན་འདྲ་བོ། ཨོ་ད་ཅིག་དེ་འདྲའི་གི་ཆོས་ལུགས་ནང་ཁུལ་གྱི་དམག་ཟེར་ནས་ད་རྒྱལ་རབས་ཀྱི་ནང་ལ་ཡོང་བསྡད་ཡ་དེ་ག་རེ་རེད་ཟེར་ན། གཙོ་ཆེ་ཤོས་ཆབ་སྲིད་ཀྱི་འགན་འཁྱེར་མཁན་གྱི་མི་སྣ་ཚོ་གིས་ཆོས་དེ་བེད་སྤྱོད་བཏང་ནས་ཆོས་ཀྱི་དར་ཆ་དེ་འཁྱེར་ནས་ཨ་ནི་ལས་ཀ་དེ་བྱས་པ་ཡིན་ཙང་། ད་བཤད་ཡོང་དུས་ཁོ་རང་ནས་ཨ་ནི་དེ་ནས་ས་སྐྱ་དང་འབྲི་གུང་གི་དམག་ཟེར་ལབ་ཡོང་། དེ་ག་ནང་བཞིན་དགེ་ལུགས་དང་རྙིང་མའི་དམག་ཟེར། བཀའ་བརྒྱུད་དང་དགེ་ལུགས་ཀྱི་དམག་ཟེར། བྱས་ཙང་འདི་འདྲའི་རྒྱལ་རབས་ནང་ལ་ཁ་གསལ་གསལ་ཡོང་དུས་གང་ལ་དེའི་གི་སྐྱོན་ཆ་དེ་ག་པར་སླེབས་ཀྱི་ཡོད་རེད་ཟེར་ན། ཆོས་ལ་སྐྱོན་དེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ང་རང་ཚོ་གི་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་གོ་བ་དེ་ངེས་པར་དུ་ཆོས་ལ་མ་གནོད་ཡ་གི་གོ་བ་ཅིག་སྐྱོན་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་ངས་གི་ཅིག་མཐའ་དོན་དེ་ལ་དེའི་སྐོར་ལ་མཐའ་དོན་ཞུ་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་ད་དེ་རིང་ཁ་སང་འཛམ་བུ་གླིང་དེ་ད་དམག་འཁྲུག་གི་དུས་ཚོད་དང་དུས་ཧ་ཅང་གི་སྙིགས་མ་སྙིགས་མ་ད་སྙིགས་མ་ལྔ་བདོ་བའི་དུས་ཚོད་རེད། སྙིགས་མ་ལྔ་ད་དུས་སྙིགས་མ་ཚེ་སྙིགས་མ་ལྟ་བ་སྙིགས་མ་སྤྱོད་པ་སྙིགས་མ་ད་གང་ཟག་སྙིགས་མ་འདི་འདྲའི་གི་སྙིགས་མ་ལྔ་ཚང་ཡོང་བའི་དུས་ཚོད་འདི་འདྲ་ཞིག་གི་ཁ་ཐུག་ལ། ང་རང་ཚོ་ཆོས་དང་ཆབ་སྲིད་དེ་སྤྲད་ཆེ་དྲགས་པ་ཡིན་ན། ཆོས་དེ་མིང་མེད་ཤུལ་མེད་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་པ་ཡིན་ཙང་ཚང་མས་གཟབ་གཟབ་གནང་རོགས་གནང་ཟེར་ནས་ངས་ཞུ་ཡ་དོན་དག་གཅིག་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ལྟ་བ་སྙིགས་མ་ཡིན་པའི་ཆ་ནས་ད་གང་ལྟར་ཆོས་ལ་དེ་ཙམ་གྱི་རིན་ཐང་མེད་པ་བྱས་ནས། གང་ལྟར་ཚང་མས་ཀྱི་སོ་སོའི་ཆབ་སྲིད་ཀྱི་དགོས་མཁོ་ཅིག་དང་དམིགས་ཡུལ་ཅིག་ལ་བསམ་བློ་བཏང་ནས་ཆོས་དེ་བེད་སྤྱོད་བཏང་ཡོང་གི་ཡོད་པ་ཡིན་དུས། ཆོས་དེ་ཞེ་དྲག་གི་ཉམས་ཡག་གི་ཉེན་ཁ་ཆེན་པོ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་འཛམ་བུ་གླིང་འདི་དམག་འཁྲུག་དང་ད་ནད་ཡམས་དང་ད་བཀྲ་མི་ཤིས་པའི་དུས་ཚོད་མང་པོ་ཅིག་ད་འདུག་སེ་རིམ་པས་ཀྱི་སྙིགས་མ་གི་ད་ཅིག་དུས་མང་པོ་ཅིག་ཤར་ཡོང་པའི་དུས་ཚོད་དེ་ལ་ང་རང་ཚོ་བོད་པ་དེ། ངས་འདུག་སེ་བལྟས་ན་སོ་སོ་གི་ད་བསམ་བློའི་ཨ་ནི་འཆར་སྒོ་ཟེར་ན་མི་འདུག་ད་བསམ་འཆར་ཞུ་ཡ་ལ་བྱས་པ་ཡིན་ན། ང་རང་ཚོ་ཆབ་སྲིད་ཀྱི་འགན་འཁྱེར་མཁན་དེ་གྲྭ་པ་བླ་མ་བྱས་ཏེ་ད་ཕལ་ཆེར་ངས་བལྟས་ན་འགྲིག་གི་མི་འདུག་བསམ་བསམ་དེ་དྲན་གྱི་འདུག་ག་རེ་རེད་ཟེར་ན། རྒྱལ་ཁབ་ཀྱི་འགན་དེ་ཨ་ནི་དགེ་ཚུལ་སློང་གི་སྡོམ་ལྡན་ཨ་ནི་ཅིག་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བ་མང་པོ་ཅིག་ལ་འཛེམ་དགོས་མཁན་ཅིག་ཨ་ནི་འགོ་བྱེད་ལ་ཡར་བསྐོས་ཡོང་དུས། རང་བཞིན་གྱི་རྒྱལ་ཁབ་དེའི་ནང་ལོགས་ལ་ཁྲིམས་བསྡམ་དགོས་ཡ། ཁྲིམས་ལ་ཡ་ཉེས་པ་ད་ཆེ་ཆུང་མང་པོ་བཏགས་དགོས་ཡ་ཡོད་རེད། དེ་ག་ནང་བཞིན་གྱི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལ་ཡ་དམག་གི་ལས་ཀ་ཡ་བྱེད་དགོས་ཀྱི་ཡོད་རེད། དམག་རྩ་བ་ནས་མེད་པས་དེ་འདྲ་བྱེད་ཁག་པོ་རེད། དེ་འདྲ་ཡིན་ཙང་དེ་ཚོ་གང་ག་ལོག་གི་ད་དེ་འདྲ་གི་ཨ་ནི་མགོ་ལ་བསྡད་མཁན་གྱི་ད་གྲྭ་པ་བླ་མ་ག་འདྲ་ཅིག་ཡིན་པ་ཡིན་ན། ད་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་གཅིག་གིས་ཨ་ནི་ད་དེ་གས་དེ་བཀའ་བཏང་ཐུབ་ཐབས་མེད་པ་ཅིག་གལ་སྲིད་བཀའ་བཏང་གི་བཏང་པ་ཡིན་ན། ཨ་ནི་རང་གི་སྡོམ་པ་དང་ཨ་ནི་གང་ལྟར་བཅས་པའི་མཚམས་ལ་བརྒལ་འགྲོ་ཡག་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་པ་ཡིན་དུས། ཨ་ནི་དེ་ཡང་ད་ཕལ་ཆེར་ཧ་ལམ་དགོས་མཁོ་དང་མ་འཚམ་པ་ཅིག་ད་དུས་ཚོད་དེ་འདྲ་ཅིག་ལ་སླེབས་ཡོང་གི་ཡོད་པ་ཡིན་ཙང་། བྱས་ཙང་ང་རང་ཚོ་གི་འགན་འཁྱེར་མཁན་དེ་ཆབ་སྲིད་ཀྱི་རྐྱང་པའི་གི་ཐོག་ནས་འགན་འཁྱེར་མཁན་བྱས། ཆོས་པ་ཚོ་གི་རྟེན་འབྲེལ་དང་རྫས་སྔགས་ཀྱི་ཐོག་ནས་དེའི་ཐོག་དངོས་གནས་དྲང་གནས་ཀྱི་གདུང་ཤུགས་གཅིག་སྒྲིལ་གྱི་རྒྱབ་སྐྱོར་བྱེད་ཡ་དང་མཉམ་རུབ་བྱེད་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གལ་ཆེན་པོ་མེད་འགྲོ་བསམ་ནས་ད་སོ་སོ་གི་རྨོངས་འཆར་ཞུ་ཡ་ཅིག་འདུག་ཟེར་ཡིན། དེ་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། དོན་དག་གཙོ་བོ་དེ་ཆབ་སྲིད་ཀྱི་འགན་འཁྱེར་མཁན་དེ་ཆབ་སྲིད་རང་གི་འགན་འཁྱེར། ཆོས་པ་ཚོ་གི་ཆབ་སྲིད་ཀྱི་ཐོག་ལ་རང་གི་རྒྱལ་ཁབ་སྲུང་སྐྱོབ་དང་ད་དེ་འདྲས་ཀྱི་དེ་འདྲས་མི་མང་དང་དེ་འདྲས་ཀྱི་བདེ་འཇགས་ཀྱི་ཐོག་ལ་ ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཆོས་ཀྱི་ཐོག་ནས་ཨ་ནི་དཔེར་ན་དཔེ་ཆ་བཞག་པ་ཡིན་ན་གསང་སྔགས་ཟབ་མོའི་ནུས་མཐུ་ལ་བརྟེན་ནས་ཨ་ནི་རྫས་སྔགས་བསྟན་རྩིས་ཀྱི་ཐོག་ནས་ཨ་ནི་ཅིག་ལས་ཞོར་རེད། གང་གི་ཐོག་ནས་ཡིན་པ་ཡིན་ན་ཡང་ཆབ་སྲིད་པ་ཚོ་ལ་རོགས་རམ་ཞུ་ཡག་གི་གནད་འགག་མང་པོ་ཡོད་རེད། དེ་དངོས་གནས་ཆོས་རྣམ་དག་བྱེད་མཁན་ཅིག་གིས་བྱེད་ཐུབ་ཀྱི་རེད་མ་གཏོགས། དེ་མིན་པ་ཅིག་གིས་དེ་ག་ཅིག་གིས་འདོན་པ་ཅིག་འདོན་པ་འདོན་ཅིག་རྫས་ཁ་ཤས་ཅིག་ཡར་རུག་རུག་བཟོས་པ་ཙམ་གྱིས་ཕན་གནོད་འདྲེན་ཐུབ་ཡ་ཅིག་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ག་དེ་ད་ཕལ་ཆེར་གནད་འགག་ཅིག་འདུག་བསམ་གྱི་འདུག་ང་རང་ཚོ་ཆབ་སྲིད་འགན་འཁྱེར་མཁན་དེ། དཔེ་ཆ་བཞག་ན་ད་ལུང་པ་ལ་དམག་རྒྱག་དམག་ཅིག་ཤོར་བ་ཡིན་ན། ད་ས་མཚམས་ཡས་མས་ཅིག་ནས་དམག་ཅིག་ཤོར་ཡོང་གི་ཡོད་པ་ཡིན་ན། དེ་མགོ་ལ་བསྡད་མཁན་གྱི་ད་དེ་སྡོམ་པ་དེ་ཡོད་མཁན་གྱི་ད་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་གྲྭ་པ་ཡིན་ན་རེད། བླ་མ་ཡིན་པ་ཡིན་ན་རེད། གང་ལྟར་ཆོས་པ་དེ་གིས་ད་དེ་དམག་དེ་བཟློག་ཐབས་ཀྱི་ཐོག་ལ་བཀའ་བཏང་དགོས་ཀྱི་རེད། བཏང་དགོས་ཀྱི་མ་རེད། དམག་དེ་རྒྱག་ཡ་ལ་ཡ་བཏང་པ་ཡིན་ན་ཨ་ནི་ད་ཁོ་རང་གི་གནས་སྟངས་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ཡང་མིན་ན་རྒྱལ་ཁབ་དེ་ད་ཤོར་རྒྱུ་བློས་བཏང་རྒྱུ་རེད་བ། བྱས་ཙང་གནས་ཚུལ་འདི་འདྲས་ཀྱི་ཐོག་ནས་བྱས་ཡོང་དུས་སྒང་ལ་ང་ཚོ་དེ་ད་དེ་དགོས་མཁོ་དེ་ཚང་མས་དགོངས་པ་ཟབ་བཞེས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ། གཉིས་ལྡན་བྱས་ནས་ཆོས་བྱེད་ནས་ཆོས་བྱེད། ད་ལྟ་རྒྱ་གར་དེ་ཚོ་ལ་རྙོག་དྲ་ག་ཡང་མི་འདུག་བ། ཆོས་བྱེད་མཁན་གྱི་ཆོས་ལུགས་འདྲ་མི་འདྲ་ཡོད། ཁོང་ཆོས་བྱེད་རེད། རྒྱག་རེས་རྒྱག་གི་འདུག་ན་པུ་ལིས་བཏང་ན་ནི་རྒྱག་རེད། གཞན་པ་ག་གཞུང་གི་ཇུས་གཏོགས་བྱེད་དགོས་ཡ་ག་ཡང་མི་འདུག་དེ་ནང་བཞིན་གྱི་ང་རང་ཚོ་བྱུང་བ་ཡིན་ན་དཔེ་དགེ་མཚན་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ད་ལྟའི་གི་རྙོག་དྲ་ལ་ངས་ད་གིན་ཞུ་གི་མེད་ཟེར་བ་དེ་གནས་ཚུལ་དེ་འདི་རེད། ད་ལྟའི་གི་རྙོག་དྲ་ཚོ་ཡོང་རྐྱེན་མང་ཆེ་བ་དེ་ད་དེ་ང་རང་ཚོ་ཆོས་བྱེད་མཁན་ཚོ་གི་དེ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། རྐྱེན་དེ་མང་པོ་ཅིག་ཡར་བསླངས་ནས་ནི་སྤྱི་ཚོགས་ཀྱི་ནང་གི་རྙོག་དྲ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ། དེ་ཡིན་དུས་སྒང་ལ་ང་ཚོ་ཆོས་དེ་ཆོས་རང་ཆགས་ཀྱི་མེད་པ་ཅིག་ཆོས་བྱེད་མཁན་ཚོ་གིས་ཆོས་རང་བྱེད་ཀྱི་མེད་པ་ཅིག་ད་གནས་ཚུལ་འདི་ག་དེ་གསལ་པོ་ཞེ་དྲག་རེད། ད་འདི་ངས་ད་ཞིབ་ཚགས་པའི་ཁ་གསལ་པོ་ཞེ་པོ་ཅིག་ཞུས་ན་ཆོག་ས་ག་ཡོད་མ་རེད། ད་དོན་དག་འདི་མཁྱེན་པ་ཅིག་གནང་བྱས། ད་གང་ལྟར་དུས་ཚོད་འདི་གི་ནང་ལོགས་ལ་ཆོས་སྲིད་ཟུང་འབྲེལ་བྱས་པ་ཡིན་ན། གང་ལྟར་ཆོས་བྱེད་མཁན་འདི་ག་དེ་སྲིད་དོན་བྱེད་མཁན་ཚོ་གི་བྲན་གཡོག་ཆགས། ཆོས་དེ་སྲིད་དོན་ཁོ་རང་གི་གཡོག་པོ་གཡོག་ནག་ཅིག་ཆགས། དེ་བྱས་ཡོང་དུས་སྒང་ལ་འཛམ་བུ་གླིང་འདིའི་ནང་ལ་ཆོས་ལ་རིན་ཐང་མེད་པ། ཆོས་ལ་ཡིད་ཆེས་བརླག་ཡག་རྒྱུ་མང་པོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཆོས་བྱེད་མཁན་གྱིས་ཆོས་རྣམ་དག་ཅིག་བྱེད། སྲིད་བྱེད་མཁན་གྱིས་སྲིད་བྱེད། དེ་འདྲ་ས་འདྲ་ས་མེད་པ་ཅིག་བྱུང་ན་ཡག་པོ་རེད་བསམ་གྱི་འདུག་ངས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ལ། ཆོས་ཀྱི་བདག་པོ་དེ་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་རིན་པོ་ཆེ་རེད། ཁོ་རང་གཉིས་ཆོས་ཀྱི་བདག་པོ་རེད། ཆོས་ཀྱི་ཐོག་ལ་ག་རེ་བྱེད་མ་བྱེད་ཁོ་རང་གཉིས་ཁུར་ཤེས་རེད། ཡིན་ན་ཡང་ཁོ་གཉིས་གཉིས་རྒྱལ་ཁབ་ཀྱི་དེ་ནས་པའི་ཚོགས་འདུ་ཆེ་ཆུང་ག་རེ་ལ་ཡིན་ན་འགྲོ་ནས་པའི་དབང་ཆ་ག་གེ་ཅིག་ཡོད་མ་རེད། ད་དེ་ཁྲི་རལ་པ་ཅན་གྱི་དུས་ལ་དེ་ནི་མཁན་ཆེན་བོ་དྷི་ས་ཏྭ་དེ་ནི་བློན་པོ་ཚང་མ་གི་གྲལ་མགོ་ལ་བསྡད་ཆོག་ཡ་གི་དབང་ཆ་དེ་གཞི་ནས་སྤྲད་པ་རེད་མ་གཏོགས་གཞན་པ་ག་གེ་ཅིག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་གས་དེ་ང་རང་ཚོ་གི་ལམ་ལུགས་དེ་གས་དེ་ཡག་པོ་བྱས་ནས་མཁྱེན་པ་བྱས་དེ་གལ་ཆེན་པོ་རེད། དེ་ནི་ང་རང་ཚོ་དཀྲོག་གཏམ་དཀྲུག་ཤིང་རྐྱང་རྐྱང་ལ་ཅིག་པའི་གནས་ཚུལ་དེ་བྱུང་པ་ཡིན་ན། ང་ཚོ་དཀྲོག་གཏམ་དཀྲུག་ཤིང་རྐྱང་རྐྱང་ལ་བལྟས་ནས་བོད་པའི་གི་ནང་ལོགས་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཧ་ཅང་གི་རྙོག་དྲ་མང་པོ་ཅིག་རེད། དཀྲོག་གཏམ་དཀྲུག་ཤིང་ལ་བརྟེན་ནས་ག་རེ་བྱུང་བ་རེད་ཟེར་ན། ཨ་ནི་བོད་ཀྱི་ཆོས་རྒྱལ་རྣམ་གསུམ་ཚོ་ཡང་དེ་ནི་དཔེ་བསད་རེས་བཏང་དགོས་ཡག་གི་གནས་ཚུལ་བྱུང་ཡོད་རེད། མཁན་ཆེན་བོ་དྷི་ས་ཏྭ་ཟེར་མཁན་དེ་ད་སྐད་གྲགས་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ད་ང་ཚོ་བོད་ཡུལ་མུན་པའི་གླིང་ལ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་རེད་དེ། དེ་འདྲའི་གི་དཀྲོག་གཏམ་དཀྲུག་ཤིང་གི་སྟེང་ནས་མཁན་ཆེན་བོ་དྷི་ས་ཏྭ་བསམ་ཡས་ཀྱི་གླིང་ལ་བཞུགས་མ་ཆོག་པ་བྱས་བོད་ནས་མཐའ་ཕུད་བཏང་། བོད་ནས་དཔེ་མཐར་སྐྲོད་ཁོ་རང་བཏང་བ་རེད་བ། བལ་ཡུལ་ལ་དཔེ་ལོག་ཕེབས་དགོས་ཡ་བྱུང་བ་རེད། སློབ་དཔོན་རིན་པོ་ཆེ་དེ་ག་ནང་བཞིན་སློབ་དཔོན་རིན་པོ་ཆེ་མཐར་སྐྲོད་བཏང་ནས་བོད་པ་ཚོ་གིས་མཐར་སྐྲོད་བཏང་ནས་དཔེ་ལོག་དགོས་ཡ་དེ་འདྲ་བྱུང་བ་རེད། མཇུག་མཐར་ཚུར་ཕེབས་པ་རེད་མ་གཏོགས། གནས་ཚུལ་དེ་དང་དེ་མཚོན་པ་ཅིག་གི་བྱས་ཙང་ང་རང་ཚོ་གི་ད་དཔེ་རྙོག་དྲ་མང་པོ་ཅིག་ཡོད་རེད། ད་དེ་གང་ག་ཞུ་མི་དགོས་བྱས། དེ་འདྲ་ཡིན་དུས་སྒང་ལ་ངས་དོན་དག་རྡོག་རྡོག་ཞུ་ཡ་དེ། ཆོས་དང་སྲིད་གཉིས་དེ་ཟུང་དུ་འབྲེལ་ཐུབ་མ་རེད། དེ་ཐབས་ཤེས་ཟུང་དུ་གལ་སྲིད་འབྲེལ་བ་ཡིན་ན་ཐབས་ཤེས་ཟུང་དུ་འབྲེལ་བ་ནང་བཞིན་གྱི་འབྲེལ་སྟངས་ཁྱོན་ནས་ཡོད་མ་རེད། ཟུང་ཟེར་ཡ་དེ་ནི་གཉིས་རེད། ད་འབྲེལ་ཡོང་དུས་སྒང་ལ་ད་མཐུན་པ་རེད་ཅེས་ལ་གོ་ཡོང་དུས་སྒང་ལ་དེ་གཉིས་གཉིས་དེ་ཆོས་དང་སྲིད་གཉིས་དེ་མཐུན་ཐབས་ཁྱོན་ནས་ཡོད་མ་རེད། ཁོ་གཉིས་གཉིས་དེ་སྲིད་ཟེར་མཁན་དེ་ནག་པོ་ནག་རྐྱང་ཅིག་རེད། སྲིད་ཟེར་མཁན་དེ་རང་རྒྱལ་གཞན་ཕམ་དགྲ་འདུལ་གཉེན་སྐྱོང་ད་དེ་འདྲ་ཅིག་གི་ཐོག་ནས་རེད། ཆོས་ཟེར་མཁན་དེ་ནི་ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཚེ་རབས་གཏན་གྱི་འདུན་མ་སྒྲུབ་ཡ་ལ་ད་ཅིག་མེད་ན་མེད་ཐབས་མེད་པའི་གནས་ཚུལ་ཅིག་རེད། དེ་གཉིས་ཁོ་གཉིས་གཉིས་ཟུང་དུ་འབྲེལ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་ལྷག་པར་དུ་ཡང་ད་དཔེ་ད་ལྟའི་གི་དུས་ཚོད་འདི་ལ་ཆོས་དང་སྲིད་གཉིས་ཟུང་དུ་འབྲེལ་ནས་དཔེ་ད་ལྟ་གི་དེ་འདྲ་གི་ལམ་ལུགས་འདི་སྐྱོང་པ་ཡིན་ན་ཨ་ནི་ང་ཚོ་ཉེན་ཚབས་ཆེ་རུ་ཆེ་རུ་འགྲོ་ཡ་ཅིག་མ་གཏོགས་ག་གེ་མི་འདུག་ཆོས་ལ་བརྟེན་པ་ཅིག་གི་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་ན་ནམ་ཞིག་ཅིག་ལ་མི་ཚང་མ་ལོག་གི་ཆོས་ལ་ཡིད་ཆེས་བརླག་ཡ་གི་གནས་ཚུལ་ཅིག་ཆགས་ཀྱི་རེད། ད་ཆོས་ཁོ་རང་ལ་བརྟེན་ནས་ཆོས་ལ་བརྟེན་ནས་རྙོག་དྲ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ད་དེ་ཆོས་བྱས་མ་བྱས་གལ་མི་འདུག་བ་བསམ་ནས་ད་ནི་ཁ་སང་ཡིན་ནའི་གཞོན་སྐྱེས་ཀྱི་ནང་ལ་བསམ་བློ་བཏང་མཁན་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་འདི་གཟབ་གཟབ་བྱས་ནས་ཨ་ནི་ཚང་མས་དགོངས་བཞེས་གནང་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ། ངས་སྔས་མ་ནས་དེ་འདྲ་ཅིག་ཞུ་བསྡད་ཀྱི་ཡོད། ད་ལྟ་ཡིན་ན་སུ་ལ་ཕོག་ཐུག་འགྲོ་གི་ཡོད་ན་རེད། སུ་ཅིག་ཐུགས་ལ་མ་འགྲོ་བ་ཆགས་ཀྱི་ཡོད་ན་དེ་ངས་ད་ཁོ་སོ་སོའི་རྨོངས་འཆར་རེད་བསམ་འཆར་རེད་ཞུས་བཞག་ན་བསམ་བྱས། ངས་སྦས་གསང་མེད་པ་ཞུས་བཞག་ན་བསམ་པ་བྱས། གནས་སྟངས་དེ་འདྲ་ཟེར།